59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ནི་ཨོ་སི་ཁྲི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། གནམ་གཤིས་གྲང་མོ་ཞེ་པོ་འདུག་རི་ཚང་མ་ལ་གངས་བརྒྱབ་ཚར་ཤག་དགུན་ཁ་ལས་ཤིག་དགུན་ཁ། ལགས་སོ། ད་ང་ད་རིང་འདི་སྐོར་ལ་བཤད་སྙིང་བྲོ་སོང་། སྤྱི་ཚོགས་དྲ་རྒྱ་ནང་གཅིག་འགྲོ་བསྡད་ཤག་སྤྱི་བཏང་ནས་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསུངས་པ་ནང་བཞིན་ད་ལྟ་ག་རེ་ཟེར་གངས་སེང་རེད་ཅིག་མི་ཅིག་ལབ་ཀྱི་འདུག་ར། འདི་གི་གོང་ས་མཆོག་བཀྲོངས་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ཅིག་སྐད་ཆ་འདྲ་བོ་ཅིག་ཡིན་ས་རེད། ད་ང་ད་གོ་མ་སོང་ར། ང་གཉིད་ཡིན་ནའི་རེད། དྲ་ཁ་མིན་ནའི་རེད། ང་ལ་སླེབས་མ་སོང་། ཡིན་ནའི་ད་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་དུས་ད་དེ་བདེན་པ་རེད་བ། བྱས་ཙང་གོང་ས་མཆོག་ལ་ད་བཀྲོངས་ཀྱི་ལབ་ཡ་དེ་ད་སྤྱི་བཏང་ནས་ད་སྔོན་མ་ནས་རྒྱ་གུང་ཁྲན་གྱིས་བཀྲོངས་ཡས་ཀྱི་འབད་བརྩོན་བྱས་རེད། ཨ་ནི་སྟབས་ཡག་ནས་གོང་ས་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་ཡོད་རེད། པོ་ཏཱ་ལ་དེ་བ་ལ་བད་བོམ་གཞུས་དེ་འདྲས་བྱས་ནས་གོང་ས་མཆོག་ག་བ་དོ་འདུག་བྱས་ནས་མི་གྲོངས་སྐྱོ་གི་བར་ལ་ཚད་བྱས་ཡོད་རེད་བ། དགྲ་བོ་ཨང་ཀི་དང་པོ་དེ་རྒྱ་གུང་ཁྲན་ཏང་ཆགས་ཀྱི་ཡོད་རེད། བྱས་ཙང་། བྱས་ཙང་དང་པོ་ཉིད་ལ་ང་ཚོས་ཀྱི་ཁ་གཏད་བཅག་དགོས་ས་དང་པོ་དེ་རྒྱ་གུང་ཁྲན་ཏང་རེད། རྒྱ་མི་དམར་ཤོག་གཞུང་རེད་བ། འོ་འདི་རེད་ར། ཨ་ནི་དེའི་རྗེས་ལ་ཨ་ནི་ད་དེ་ཟུར་དུ་བ་ལ་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་ཨ་ནི་to exploit ར། མཚན་སྙན་གྲགས་དེ་བེད་སྤྱོད་བཏང་ནས་སོ་སོ་གྲོད་ཁོག་རྒྱག་ཡ་ཆེད་དུ་པེ་ཤག་བཟོ་ཡ་ལ་སོགས་པ། མི་ལ་དཔེ་ལེན་བཤད་ཡ་ལ་སོགས་པ། ཧ་ལམ་ས་གོང་ས་མཆོག་སོ་སོ་སོ་ལ་རང་དབང་མེད་པ་ནང་བཞིན་གོང་ས་མཆོག་ཅིག་ཅ་ལག་ནང་བཞིན་བེད་སྤྱོད་བཏང་ནས་གོང་ས་མཆོག་རྗེས་ཕྱོགས་དང་མ་ཕྱོགས་དང་ད་དེ་འདྲས་ད་སྐད་ཆ་མང་པོ་འདྲ་བོ་ཅིག་བྱུང་བསྡད་རེད་ར། གནས་ཚུལ་ཁ་ཐུག་བཤད་པ་ཡིན་ན། ཡིན་ན་ཡང་གོང་ས་མཆོག་དེ་ད་ལྟའི་གི་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་མི་ལུས་ཀྱི་ཐོག་ནས་ཕེབས་ཡོད་རེད། ཨ་ནི་མི་ལུས་ཡིན་དུས་ཙམ་པ་ལ་མི་ཚང་མ་ལ་འགྲོ་བ་མི་གི་ཐོབ་ཐང་ལབ་ནས་རང་དབང་ལབ་ནས་ཅིག་ཡོད་རེད་ར། ཨ་ནི་སྤྱི་བཏང་ནས་མི་ལས་ཀ་བྱེད་མཁན་ཡིན་ནའི་རེད། ལོ་60 65དེ་བ་ལ་པེན་ཤན། རི་ཊ་ཡར་མེན་ཊི་ལབ་ནས་འདུག་འགྲོ་བསྡད་དགོས། ད་ཕྱག་ལས་གནང་དགོས་མེད་པའི་ཐོག་ནས་ཨ་ནི་ལུས་དང་སེམས་ལ་གུ་ཡངས་ཡོད་པའི་ཆེད་དུ་ད་མི་ཚེ་གང་ཚ་ཅིག་ལས་ཀ་བྱེད་བསྡད་ན་ད་སོ་སོ་ཨ་ནི་རྒན་གསོ་ཆགས་དུས་ཙམ་པ་ལ་ལྷོད་ལྷོད་བྱས་ནས་བཞུགས་དགོས་ར། ཡིན་ན་ཡང་གོང་ས་མཆོག་ད་ལྟ་དགུང་ལོ་89 ད་90ཁ་ལོ་ར་ཡོད་ནས་ད་འདོད་ལྷོད་ལྷོད་བྱས་ནས་བཞུགས་ཡ་མེད་པ་ཅིག་མང་ང་ཅིག་ཚོགས་བསྐོར་ཡ་ཅིག་བརྟན་བཞུགས་ལ་སོགས་པ། ཨ་ནི་མི་མང་འདྲ་མ་འདྲ་ཅིག་ག་བཏང་ཡ་ད་དམིགས་བསལ་གྱི་དང་བླངས་རུ་སྐྱོར་དེ་ཚོ་ད་གོང་ས་མཆོག་རྩར་བཏང་ཡ་དེ་དཔེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ར། ད་གང་ལྟར་མ་ལྟར་འདི་སྐད་ཆ་འདི་འཕྲོས་ནས་ཞུས་ཡིན། སྐད་ཆ་གནད་འགག་དེ་འདི་རེད། ད་ལྟ་གངས་སེང་རེད་སུ་རེད་ཅིག་གིས་གོང་ས་མཆོག་བཀྲོངས་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་སྐད་ཆ་འདི་འདུག་ལབ་ཡ་འདི་ད་འདི་དཔེ་ཉེན་ཁ་ཆེན་པོ་རེད། ཨ་ནི་དེ་ལ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་འགན་འཁུར་ནས་ད་ཁོ་རང་ཚོ་ལས་ཀ་ཁོ་ར་འགན་འཁུར་མ་འཁུར་རང་འཁུར་ཐུབ་ཀྱི་ཡོད་ར། འགན་འཁུར་ནས་ཨ་ནི་ད་ལྟ་དེ་ལ་རྩད་གཅོད་བཏང་ཡ་དང་དེ་ཚོ་བྱེད་ཀྱི་ཡིན་གསུངས་པ་རེད། རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་ར། དེ་བདེ་སྲུང་ལས་ཁུངས་ཀྱིས་བྱེད་དགོས་ཀྱི་ཡོད་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་བྱེད་ཀྱི་ཡོད་ན་ཨ་ནི་ད་ང་ཚོས་ཀྱི་འགྲིག་བསྡད་ཡོད་རེད་ད། ད་ལས་ཁུངས་གཅིག་གིས་བྱེད་བསྡད་ཀྱི་ཡོད་རེད། ད་Department of Defense ར། དེ་གིས་བྱེད་བསྡད་དུས་འགྲིག་བསྡད་ཀྱི་ཡོད་རེད་ར། ཡིན་ན་ཡང་མ་བྱེད་ཡ་དེ་འདི་རེད། ད་ལྟ་ང་རང་ཚོས་ཀྱི་སྤྱི་འཐུས་རྣམ་པ་གི་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་ལ་ཡང་ཅིག་འགན་འཁྱེར་ཐུབ་ཀྱི་ཡོད་མེད་འདྲ་བོ་འདྲ་གི་སྐད་ཆ་འདྲ་བོ་བྱས་ནས་འདི་ང་ད་ལྟ་ཁྱད་པར་ག་རེ་ཡོད་རེད་ཟེར་ན་རེད་བ། གོང་ས་མཆོག་བཀྲོངས་ཀྱི་ལབ་མཁན་གྱི་མི་དེ་ཅིག་གླིང་ཆེན་གཞན་པ་ཅིག་ལ་བསྡད་ཡོད་རེད། ཨ་ནི་གོང་ས་མཆོག་འདྲ་བོ་ཅིག་ཡིན་པ་ཡིན་ན་གོང་ས་མཆོག་མཇལ་ཁ་རག་ཡ་ལ་རིམ་པ་རིམ་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། བདེ་སྲུང་ལས་ཁུངས་བརྒྱུད་ནས་ཕྱིན་འགྲོ་དགོས་ཀྱི་ཡོད་རེད། ཨ་འདི་ལ་སོ་སོའི་ཨའི་ཌེན་ཊི་ཊི་དེ་ཚོ་བསྟན་དགོས་ཀྱི་ཡོད་རེད། ཚང་མ་རིམ་པ་རིམ་པ་འགྲོ་དགོས་ཀྱི་ཡོད་རེད། ཐག་རིང་པོ་ཞེ་པོ་ཅིག་ལ་རེད་ར། ཨ་ནི་གོང་ས་མཆོག་དུས་ནམ་ཡང་ཁོ་རང་གཅིག་པོ་བྱས་ནས་མ་རེད། དེ་ཟུར་ལ་སི་ཁྱོ་རི་ཊི་ཡོད་པ་རེད། ཡིན་བྱས་ཙང་ར་ཕན་ནས་ཅིག་ཁོ་རང་གིས་ག་ཚོད་མ་གོ་ག་ཚོད་འབད་བརྩོན་བྱེད་ག་བྱེད་པ་ཡིན་ནའི་ལེགས་གྲུབ་ད་བྱུང་ཨ་ཡོང་བསམ་གྱི་འདུག་ར། ད་སྤྱི་བཏང་ནས་དེ་འདྲའི་བཀྲོངས་ཡས་དང་དེ་ཚོ་མང་པོ་ཅིག་བྱུང་ཡས་དེ། འཛམ་གླིང་རྒྱལ་ཡོངས་ལ་སྔོན་མ་ནས་ཧིས་ཊོ་རི་རྒྱལ་རབས་ནང་ལོགས་ལ་ས་གནས་མང་པོ་མང་པོ་ལ་བྱུང་ཡོད་རེད། དེ་ནང་གི་མི་གིས་བྱེད་དགོས་དེ། ཕྱིའི་གི་མི་ཡང་བྱེད་མཁན་འགྲོ་མཁན་བཀྲོངས་མཁན་འགྲོ་མཁན་འདྲ་ཡོད་ན་ནང་གི་མི་བེད་སྤྱོད་བཏང་ནས་ཨ་ནི་དེ་འདྲའི་འདྲ་ཅིག་བྱེད་དགོས་རེད། བྱས་ཙང་ནང་མི་གཙང་མ་ཡོད་ན་ཕྱི་མི་ཀུན་སློང་ངན་པ་དང་ཐབས་ཤེས་ག་ཚོད་བཏང་པ་ཡིན་ནའི་ཨ་ནི་གོང་ས་མཆོག་ལ་ཅིག་གལ་ཆེ་ཐུབ་མ་རེད་བསམ་གྱི་འདུག་ར། བྱས་ཙང་ཕྱིའི་གི་མི་དེ་ལ་དངོས་གནས་བཙིར་ཐག་བཏང་དགོས་ཡས་དེ་བཏང་རེད་བ། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དེང་སང་གི་ནག་པོའི་གི་དུས་ཚོད་ལ་སྲི་ལངས་རྒྱུ་གི་དུས་ཚོད། འདྲེ་ལངས་ཀྱི་དུས་ཚོད། རོ་ལངས་ཀྱི་དུས་ཚོད། དར་ནག་གི་དུས་ཚོད་དེ་ལ་ག་རེ་དང་ག་རེ་ཡིན་པ་ཡིན་ནའི་བྱུང་སྲིད་ཀྱི་རེད་ར། བྱས་ཙང་བདེ་སྲུང་ལས་ཁུངས་ཀྱིས་ཅིག་འདུག་ཅིག་ཐུགས་འཚབ་གནང་ནས་ཕྱག་ལས་གནང་ཡས་དེ་བྱེད་དགོས་ཡས་ཅིག་རེད། ཐག་རིང་པོ་ལ་ནི་བཞག་དགོས་ཡས་དེ་མ་རེད་ར། ཡིན་པ་ཡིན་ན་ཡང་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ཚོགས་དུས་ད་ལྟ་པར་ལི་མེན་ཊི་གི་མདུན་ལ་ད་ལྟ་དར་ནག་མི་400་ལྷག་ཙམ་དེ་དངོས་ཡོད་མདུན་ལ་ཡོང་ནས་སྡིགས་སྒྲ་སྐུལ་མཁན་དང་ད་དེ་ཚོ་ལ་ག་རེ་བྱས་ནས་བཀག་སྡོམ་བྱས་ཡོད་མ་རེད་ལབ་ཡ་དེ་དྲི་བ་ཅིག་ཆགས་ཀྱི་འདུག་ཨ། དྲང་པོ་བཤད་པ་ཡིན་ན། ག་རེ་བྱས་ལབ་ན་ཁོང་ཚོ་གཅིག་ཤོར་འགྲོ་དུས་ཙམ་པ་ལ་རོ་ལངས་རྒྱུ་ནང་བཞིན་བྱས་ནས་ཛོམ་བི་གི་ཝརལ་ཌི་འདྲ་བོ་བྱས་ནས་ཅང་ཁོ་རང་འགྲོ་མཁན་ཐོན་དེ་རེད་དོ། ཁོང་ཚོས་ཀྱི་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་མཁན་དེ་རེད་དོ། གདོང་པ་ལ་ལྟ་ད། ཀུན་སློང་ཁོ་རང་ལམ་སང་ཧ་གོ་གི་འདུག་ཨ། རྨོ་བསྟན་དབྱངས་དང་ཚེ་བརྟན་ནག་རིལ་གྱི་གདོང་པ་དེ་ཚོ་ལ་ལྟ་ད། ཚོར་བ་མེད་པ། ཛོམ་བི་ནང་བཞིན། འདྲེ་དང་འདྲེ་མོ་ནང་བཞིན་བ་མོ་ནང་བཞིན་འདུག་ཁོ་རང་སྐད་ཆ་བཤད་ནས་འདི་བ་ལ་ཡོད་སྐྱོ་གི་བྲན་གཡོག་དེ་ཚོ་ག་རེ། ཛོམ་བི་གི་འདུག་བྱེད་ལབ་པ་དང་ཚང་མ་རྒྱུགས་ནས་འགྲོ་ཡ། ཁྲག་རག་ཡ་ཆེད་དུ། ཛོམ་བི་དེ་ཚོ་ཁྲག་གཏོང་དགོས་ར། གོ་ཚོད་ས། Metaphor, it's a metaphor in English, okay? ཁྲག་རག་ཡ་ཆེད་དུ། བྱས་ཙང་དེ་འདྲའི་གི་ཞེད་སྣང་ཚ་བོ་སོ་སོའི་གི་ས་གནས་འཁྲིས་ལ་ཡོད་རྒྱུ་དེ་ཚོ་ལ་ག་རེ་བྱས་ནས་གདོང་ལེན་བྱེད་དགོས་མ་རེད། ང་དེ་དྲི་བ་ཆེན་པོ་སླེབས་ཀྱི་འདུག་ཞུ་ཡ་ཡིན། རེད་བ། སོ་སོའི་གི་མདུན་ལ་དགྲ་བོ་དངོས་གནས་དེ་སླེབས་ཡོད་རེད། ད་དེ་ཚོ་ལ་ག་རེ་བྱས་ནས་གདོང་ལེན་བྱེད་དགོས་མ་རེད། དར་ནག་གུང་ཁྲན་ཞྭ་ར་མི་མང་མདུན་ལ་འདུག་བ། ད་དེ་ཚོ་ལ་བཀག་སྡོམ་བྱེད་མ་སོང་བ། འདི་རྩ་བ་ཉིད་ནས་ཡག་པོ་མཐོང་གི་མི་འདུག་འདི་ང་ཆབ་སྲིད་ནག་པོ་མཐོང་གི་འདུག་འོ་འདི་ཞུ་ཡ་ཡིན་ར། འདི་དར་ནག་གུང་ཁྲན་ཞྭ་ར་མི་མང་དང་ད་ལྟ་བདེ་སྲུང་ལས་ཁུངས་ཡིན་ནའི་རེད། སྤེན་པ་ཚེ་རིང་ཡིན་ནའི་རེད། ཁོང་ཚོའི་གི་བར་གྱི་འབྲེལ་བ་འདི་ག་རེ་ཡིན་ན་ལབ་ནི་ར། འབྲེལ་བ་ཅིག་མེད་ན་གང་བྱུང་མང་བྱུང་ཁོང་ཚོའི་གི་སྤྱི་པའི་གི་རྒྱུ་སྒང་ལ་རྐུབ་བཙུགས་ཟ་བཏུང་ཁྲལ་ལ་བཀལ་ནས་བསྡད་ཀྱི་མ་རེད་བ། བསྡད་ཡ་གི་གོ་སྐབས་སྤྲད་འདུག་བ། ཨ་ནི་དེ་ནས་ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་སྤྱི་འཐུས་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་ལ་འཐུས་ལུས་ཤོར་ཡ་ལ་སོགས་པ་ར། ཚིག་སྡུག་བཏང་ཡ་ལ་སོགས་པ། འདྲེ་ལངས་རྒྱག་ནས་དེ་ཚོ་བྱེད་ཀྱི་གོ་སྐབས་སྤྲད་འདུག་བ། འདི་ལས་འགན་ཆེན་པོ་རེད་བ། ང་ཚོས་ཀྱི་སྤྱི་འཐུས་རྣམ་པ། བོད་མི་མང་གི་སྤྱི་འཐུས་རྣམ་པ། དམིགས་བསལ་གྱི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། བོད་མི་མང་གིས་བདམས་བཞག་པའི་གི་མི་སྣ་སྤུས་དག་ཤོས་དེ་ཚོ་ཆགས་དགོས་ར། ཁོང་རྣམ་པ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོས་པ་ཡིན་ནའི་རེད། ག་རེའི་གི་ཐོག་ལ་བགྲོ་གླེང་བྱས་པ་ཡིན་ནའི་རེད། བོད་སྤྱི་ལ་ཕན་གྱི་ལས་ཀ་བྱེད་དགོས་ར། ཁོང་རྣམ་པ་གིས་སྲུང་སྐྱོབ་བྱེད་ཡས་དེ་གོང་ས་མཆོག་གི་དགོངས་པ་དང་གཅིག་པ་ར། གོང་ས་མཆོག་གི་ཆོས་བརྒྱུད་སྤྱི་འཐུས་དགོས་འདུག་གསུངས་ནས་བཞག་བཞག་རྒྱུ་ར། ད་དེ་ཚོ་ལ་དགག་པ་རྒྱག་མཁན་གྱི་ཧྥ་རན་སི་གི་སྤྱི་པའི་རྐུབ་ཅིག་འདུག་ཨ། འདི་མེད་ནི་མ་ཕེ་རེ་བརྒྱབ་ནས་བསྡད། དེ་ཚོ་ལ་ཅིག་ཡག་པོ་ཡོད་པ་འདྲ་བོ་བྱས་ནས་བཞག་གི་འདུག་ཨ། བསམ་ཡག་པོ་བཏང་ན། གཞི་རིམ་མི་མང་ཅིག་སྐྱག་པའི་གཞི་རིམ་མི་མང་། དར་ནག་གུང་ཁྲན། གཞི་རུས་སྐྱོགས་ཀྱི་ཞྭ་ར་མི་མང་ལབ་ཡ་དེ་རེད། ཁྱེད་ཚོ་མི་རྐང་ཁ་ཤས་ཅིག་རེད། དེ་ཚོ་མང་ཆེ་ལྟོགས་ནས་ཡོང་གོ། ཟ་ཡ་བཏུང་ཡ་མེད། ལས་ཀ་བྱེད་ཡ་ལ་ལས་ཚིག་ཚ་དྲགས། འདི་སྒང་ལ་ལས་འགུལ་བ་དེ་ཚོ་ག་རེ་རེད། སོ་སོའི་གི་ལས་ཀ་ཆགས་བསྡད་གོ། ལྟོ་ཟ་ཡ་རག་ཡ་ཆེད་དུ་ཨ། ཁྱེད་ཚོ་རྡ་རམ་ས་ལ་ལ་ཧོ་ཊེལ་རྫིག་པོ་རྫིག་རི་རྫིག་རྩེ་ལ་བསྡད་ལྟོ་ཡག་པོ་ཟ་ནས་བསྡད་འདུག་ཨ། སྤོ་རྨོ་དང་རྒན་གོག་དང་གཞན་པ་དེ་ཚོ་ལ་ཐབས་སྐྱོ་བོ་བྱས་ནས་བཞག་འདུག་ཨ། ཁྱེད་རང་ཚོ་གི་ཞབས་འདྲེན་རེད་ཟེར་ལབ་ཡིན་ར། མི་མང་གི་པེ་ཤག་རེད་བ། པེ་ཤག་ཌོ་ནེ་ཤན་ག་རེ་མོ་ག་རེ་ལས་ཀ་བྱས་པ་ཡིན་ནའི་འགྲོ་སོང་ག་ཚོད་ག་བ་ལ་བཏང་ཡིན་ལབ་མ་སོང་ཨ། ཁྱེད་རང་ཚོ་གི་ཧོ་ཊེལ་ལ་འགྲོ་སོང་ག་ཚོད་བཏང་ཡིན། ཁྱེད་ཚོ་གི་ལྟོ་ལ་འགྲོ་སོང་ག་ཚོད་བཏང་ཡིན་ལབ་མ་སོང་ཨ། ཁྱེད་རང་ཚོ་གི་ཌྲིང་སི་ལ་འགྲོ་སོང་ག་ཚོད་བཏང་ཡིན་ལབ་མ་སོང་ཨ། ད་ད་ལྟ་ཚོགས་པ་སྒེར་རེ་ཅིག་གི་འདིའི་ཐོག་ལ་ལས་ཀ་འདྲ་བོ་ཅིག་བྱེད་ག་བྱེད་འདུག་ཁྱེད་ཚོས་ག་རེ་བྱེད་ཡ་ཡོད་ཨ། ད་ལྟ་གསལ་བསྒྲགས་ར་ཞིའུ་ར་ཅིག་ཕྱིན་ནས་ཁྱེད་ཚོ་ག་རེ་བྱོས་ཡིན་ཨ། ཕར་འགྲོ་གི་ཡིན་པས་ཨ། ཨོ་སི་ཀྲེ་ལི་ཡ་དེ་བ་འགྲོ་ཐུབ་ས་རེད་ཡང་། ཡང་པར་ཊི་བཏང་ཡའི་ཆེད་དུ། གངས་སེང་གཟིམ་ཁང་འགྲོ་གི་ཡིན་ལབ་ནས་གནམ་གྲུ་ནང་ལ་འཛུལ་ནས་ཕེ་རེམ་པ་འཁྱམས་འགྲོ་བ་ཡིན་པས། ཡོང་མ་རེད། བདེ་སྲུང་ལས་ཁུངས་ཀྱི་ལས་འགན་དེ་འཁྱེར་གྱི་ཡིན་གསུངས་ནས་ལས་ཀ་ཅིག་བྱེད་བསྡད་དགོས། ཁྱེད་རང་ཚོ་ཟུར་ལ་དར་ནག་རུས་སྐྱོགས་ཀྱི་ཚོགས་པ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཚོ་ལངས་ནས་ཞིའུ་ཅིག་བྱེད་ཀྱི་ཡོད་དོ་དོ་འདྲ་བོ་འདྲ། ལམ་ཉེས་ཀྱི་ཁ་ལ་ལྟ་དང་། སྐྱེས་མའི་ཚོགས་པ་གི་ཚོགས་གཙོ་འདྲེ་མོ་ཅིག་ཡོད་བ། འདྲེ་མོ་ཕྱུ་པ་ལྗང་གུ་གྱོན་རྒྱུ་ཞིག་འདུག་ཨ། ཨ་ལུ་པོག་རེད། སི་སི་པི་ཡུ་ནི་ཕོམ་གྱོན་མཁན། འོ་འདི་བོད་མི་མང་གི་དགྲ་བོ་ཆགས་གོ། ཟླ་ཉིན་ལོ་ཡི་སྤྱི་འཐུས་གྲོས་ཚོགས་བཏང་ཡ་ལ་འབད་བརྩོན་བྱེད་མཁན། ར་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཉེ། སྒོར་མོ་500་500་ད་མོ་1000་ཟ་ཡིན་ཟེར། སྒོར་མོ་1000་1000་ཟ་ནི་བ་ལ་བསྡད་རོ་ཨ། ངོ་རྒོལ་བྱེད་ར། ཁྱོད་འདྲ་བོ་ཅིག་ན། མགོ་རྩེ་ནས་རྐང་པ་མཐིལ་བར་དུ་རུལ་བསྡད་རྒྱུ་ར། ཟླ་ཉིན་ལོ་ཡི་ངོ་རྒོལ་བྱེད། ད་ལོའི་ངོ་རྒོལ་བྱེད། གྲ་རྒྱས་པོ་བྱས་ནས་ཕག་པ་གཟུགས་པོ་ཕུ་སྡོད་རོགས་འདུག་རྒྱག་དྲགས་ནས། འདི་འདྲ་བོ་བྱས་སྐད་ཆ་ཞིབ་བཤད་ག་བྱེད་དོ། ཁྱེད་རང་སྐད་ཆ་བཤད་པ་ལ་སུ་ལའིཀ་མི་འདུག་ལབ་ཡ་དེ་རེད་བ། སོ་སོ་ལ་གཅིག་ལྟ་དང་པོ་ཉིད་ལ། སོ་སོའི་གི་བྱེད་སྟངས་ག་འདྲས་ཡོད། ད་ལྟ་བར་དུ་ག་རེ་བྱས་བཞག་ཡོད། བུད་མེད་ལྷན་ཚོགས་ཀྱི་ཞབས་འདྲེན་རེད་ཁྱོད་རང་། ཁྱེད་རང་གིས་ད་ལྟ་གསལ་བསྒྲགས་འདྲ་བོ་འདི་ཀློག་སྟངས་འདི་ལ་ལྟ་ན། ཕག་མོ་གྲོད་ཁོག་ལྟོགས་བསྡད་རྒྱུ་ཅིག་གིས་མགྱོགས་པོ་མགྱོགས་པོ་ཀློག་ཡ་ཞིག་དང་འདི་ཀློག་ཚར་ན་ག་ཚོད་རག་ཡོད་ན། ལྡོག་ནས་ཕྱིན་ནས་ལྟ་དང་། པི་རེ་ཛེན་ཊེ་ཤན་ཁོ་རང་ཡོད་མ་རེད། སྤྱོད་པ་ལ་གཅིག་ལྟ། ཀུན་སློང་ལ་གཅིག་ལྟ། བརྗོད་ཡ་མེད་རྒྱུ་རུལ་བསྡད་རྒྱུ། སྐྱེས་མའི་ཚོགས་པ་ལབ་ཡ་དེ་ཞབས་འདྲེན་ཆགས་དགོས་རེད་ད། ད་ད་ཁ་འཛིན། སྐྱེ་དམན་ཅིག་མར་ཐོན་སོང་ཨ། ཁྱེད་དང་ཁྱེད་འདྲ་བའི་གི་བ་མོ་ཅིག་གིས། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་ཨ་ནི་ཕང་ཤན་ལབ་པར་མཛད་སྒོ་ཅིག་ལ་འགྲོ། དེ་འདྲའི་བྱེད་སྐྱོ་ལ། བུད་མེད་ལྷན་ཚོགས་ནས་ཐོན་སོང་ཨ། ཁྱེད་རང་ཚོས་ཀྱི་བསྐོས་པའི་གི་ཕག་པ་ཨ་ལུ་པོག་རེ་དེ་གི་རྐྱེན་གྱིས། བུད་མེད་ལྷན་ཚོགས་ཀྱི་མིང་འདི་བརྗེད་འགྲོ་གི་འདུག་སྔོན་མ་ནས་བརྗེད་པ་རེད། ད་ལྟའི་བརྗེད་རེད། ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱི་ཀེས་དེ་ལ་ཨ་ལུ་པོག་རེ་དེ་གི་རྣམ་རྟོག་ལངས་བསྡད་རེད། ཕ་འཁྱམས་ནི་བསྡད་རེད། བ་མོ་སའི་ཁོ་ཆུ་སྐྱེས་ལ་ངེས་ཤི་འདུག་ཨ། ད་འདི་བདག་པོ་རྒྱག་མཁན་ཁྱེད་རང་རེད་བ། ནིའུ་ཡོག་ནིའུ་ཇར་སི་གི་ད་ལྟ་སྡིངས་ཆ་སྒང་ལ་བུད་མེད་ལྷན་ཚོགས་ཀྱི་སྡིངས་ཆ་སྒང་ལ། བ་མོ་དེ་ལ་འཁྲབ་ཡས་ཀྱི་གོ་སྐབས་སྤྲད་མཁན་དེ་ཁྱེད་རང་རེད་བ། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་ཁྱེད་རང་རེད་བ། སྤྱིར་བཏང་ནས་ད་ལྟ་སྲི་ལངས་རྒྱུ་རོ་ལངས་ཡ། རོ་ལངས་རྒྱག་ཡ་འདྲེ་ལངས་རྒྱག་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ད་འདི། ཤམ་བྷ་ལ་སུ་ཏྲ་ནས་ཧ་གོ་འགྲོ་རེད། དུས་ཚོད་སྡུག་ཤོས་ཅིག་སླེབས་རེད། དུས་ཚོད་འདི་ལུང་ལ་ཡོད་རེད་ལབ་ནི་ཡིན་ནའི་བཞག་བཞག་ཡ་མ་རེད་ད། ད་ག་ནང་བཞིན་ང་ཚོས་གདོང་ལེན་བྱེད་ཀྱི་རེད་ཧ་གོ་སོང་ཨ། ལུང་བསྟན་ཡིན་པ་ནང་བཞིན་བཞག་མ་རེད་ད། བ་མོ་ཆུ་སྐྱེས་འདི་ག་བ་ག་ས་ལ་མིག་གིས་འཚོལ་གྱི་འདུག་ཨ། ད་ཁྱེད་རང་འགྲོ་རྗེས་ནས་ག་བ་ག་ས་མ་འགྲོ་མ་གཏོགས། ཁྱོད་ཁ་རྒྱག་དྲགས་སྤྱོད་པ་སྡུག་དྲགས་ནི། ཁྱོད་འདྲ་བོ་འདྲས་ང་ཚོ་བོད་པའི་སྤྱི་ཚོགས་ལ་དགོས་ཡ་མི་འདུག་ར། བུད་མེད་ལྷན་ཚོགས་ལ་ད་ལྟ་ཁྱེད་རང་འདྲ་བོ་ད་ད་འདོད་དགོས་ཡ་མི་འདུག་ལབ་ཡིན། དཀོན་མཆོག་ལབ་ཡིན། མ་གཞི་སྤྱི་བཏང་ལྟར་ཕོ་ལོ་མོ་ལོ་འདྲ་བོ་ཞིག་འདུག་མགོ་ཚོས་ཡ་མེད་སྐྱོ། རེད་བ། ད་ད་ལྟ་སྐད་ཆ་སྔོན་ལ་བཤད་རྒྱུ་དེ་དང་མཉམ་དུ་འཕྲོད་པ་བྱས་པ་ཡིན་ན། བསྟན་དགྲ་འདི་གིས་ཨ་ནི། ད་ལྟ་བ་མོ་ཆུ་སྐྱེས་དེ་རྐང་སྟེགས་ནིའུ་ཡོག་ནས་མར་གདན་འདྲེན་ཞུས། ནིའུ་ཡོག་ཁོ་ར་ལ་བ་མོ་ཆུ་སྐྱེས་དེ་གིས་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་སྡུག་རི་སྡུག་ཙེ་ལབ་པ་རེད། གཞི་མེད་སྐྱོན་བརྗོད་དཔེ་མང་པོ་བྱས་ཡོད་རེད། དེ་ནས་རྒྱལ་བ་ཀརྨ་པ་ལ་གཞི་མེད་སྐྱོན་བརྗོད་བྱས་ཡོད་རེད། ཏཱའི་སི་ཏུ་རིན་པོ་ཆེ་ལ་ཡང་ད་ག་རང་བྱས་ཡོད་རེད། བླ་མ་གཞན་པ་ཅིག་ལ་བྱས་ཡོད་རེད། དེ་ནས་དགེ་འདུན་པ་དང་བཙུན་མ་ཡོངས་སུ་གྱུར་པ་ལ་སྡུག་རི་སྡུག་ཙེ་ལབ་ཡོད་རེད་ད། འདྲེ་མོ་རྩ་ལངས་དེ་གིས། ར། འདིའི་སྒང་ལ་རང་བཙན་འཐབ་རྩོད་པ་ཚང་མ་ལ་ཕེ་རེ་རྒྱག་བསྡད་ཡོད་རེད། ཤར་མོ་དེ་གིས། མོའི་གི་སྤྱོད་པ་ཧ་གོ་གི་གོ་གི་ལ་ཁྱེད་རང་ཚོས་ཀྱི་སྡིངས་ཆ་སྤྲད་ནས་མར་གདན་འདྲེན་ཞུས་སོང་བ། མཐའ་མ་དེ་ལ་ག་རེ་བྱེད་རེད། མོ་ཁྱེད་ཚོ་ལ་ཉན་གྱི་མི་འདུག་ལ་ཡིན། ཁྱེད་རང་ཚོ་རང་གི་ངན་པ་ལག་འབྲེལ་ཐོག་ནས་མོས་འདྲ་མ་འདྲ་བཤད་བསྡད་ཀྱི་ཡོད་རེད་ད། ང་ཚོས་ཀྱི་ད་ལྟའི་གི་དུས་ཚོད་དེ་ལ་ང་ཚོས་གསལ་པོ་ཞེ་པོ་ཧ་གོ་སོང་། ཁྱེད་རང་ཚོས་ཀྱི་མོ་ལ་བེད་སྤྱོད་བཏང་། མོས་ཀྱི་མོ་ར་མ་ར་བེད་སྤྱོད་བཏང་བཅུག་འདི་བར་ལ་ཁྱེད་ཚོ་ཚོང་རྒྱག་གི་འདུག་ཨ། ཚོང་པའི་ནུ་བཟང་པོ་རེད་འདུག་ཨ། ད་མཐའ་མ་དེ་ལ། གསང་བ་ལས་ཁུངས་ཀྱི་སྐད་ཆ་དང་སྐོར་བྱ་བ་གི་སྐད་ཆ་སླེབས་དུས་ཨ་ཁྱེད་ཚོས་ཀྱིས། ད་གྲུང་པོ་འཁྲབ་ནི་མོ་བློས་བཏང་། ཨ་ནི། སྐོར་བྱ་བ་དེ་ཚོས་ཀྱིས་དོགས་པ་མ་ཟ་ཡ་ཆེད་དུ། ཨ་ཁྱེད་ཚོས་ཀྱིས་རང་བཙན་གྱི་ཞབས་བྲོ་འདྲ་བོ་འདི་འཁྲབ་ནས་ཡང་རང་བཙན་གྱི་ཚིག་འདི་བེད་སྤྱོད་ལོག་པ་ཅིག་བཏང་བ་རེད། ད་ཁྱེད་ཚོ་ཞྭ་ར་མི་མང་གི་བ་མོ་བསྟན་དགྲ་དེ་ལ་ལབ་ཀྱི་ཡོད་རེད་བ། ད་འདིའི་རྗེས་ལ་ག་རེ་བྱེད་དགོས་རེད། ཁོ་རང་ཚོ་གི་པར་ཊི་བཏང་ཡ་དང་ཌན་སི་འཁྲབ་པའི་གི་དུས་ཚོད་དེ་ལ། བ་མོ་ཆོས་སྐྱིད་དེ་སྐད་བཏང་ནས་མོ་ལ་ཁ་བཏགས་ར་ཡོད་འདྲ་མི་འདྲ་བྱེད་དེ་རེད། ད་དེ་ཚོ་ཚང་མ་ལོ། ལྟ་ཡ་འདུག་ད། མི་མང་རྣམ་པ་གིས་སེབ་བྱེད་རོགས་བྱེད། སྐད་ཆ་དེ་སླེབས་སྲིད་ཀྱི་རེད་ད་རྗེས་མ། རེད་བ། བ་མོ་ཆོས་སྐྱིད་འདི་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་ལས་ཀ་བྱེད་པ་རྒྱ་གུང་ཁྲན་ཏང་གི་རྐུབ་བདག་པ་རེད་བ། འོ་འདི་ཚོ་ཚང་མས་ཀྱི་དཔང་རྟགས་དང་མཉམ་དུ་ད་ལྟ་བ་མོ་བསྟན་ཡག་ལ་ངེས་ཤིག་འདུག་ཨ། བ་མོ་བསྟན་དགྲ་དེ་མཉམ་དུ་དེད་འགྲོ་དགོས་སྐོར་ཁ་ཅིག་ལ་ཁོ་ཚོ་ངན་པ་ལག་འབྲེལ་རེད་འདུག་ཨ། སྔོན་མ་ནས་དྲ་རྒྱ་ནང་ལ་སྐད་ཆ་འདྲ་མ་འདྲ་བྱུང་རྒྱུ་དེ་འདྲ་རེད་འདུག་ཨ། བྱས་ཙང་ཁྱེད་རང་སོ་སོ་ཡག་པོ་ཡོད་མདོག་མདོག་བྱས་ཡོད་མ་རེད་ད། ཧ་གོ་ས་དེ། བ་མོ་ཆ་གཅིག་དེ་དཀོན་མཆོག་ལ་ཡི། འཇོན་སྤུ་ཙམ་མེད་བ། ད་གཅིག་ནི་བྲོས་བསྡད་འདུག་ཨ། ད་བསྟན་དགྲ་དེ་ཁྱོད་རང་ཧྥ་རན་སི་ལ་རྒྱུགས་དང་། ཁྱོད་རང་གིས་ཧྥ་རན་སི་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོ་གི་མིང་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་མི་མང་མགོ་སྐོར་ཡོང་བསྡད་ཡོད་ར་སྐད་ཆ། ཧྥ་རན་སི་གི་སྐུ་ཚབ་སྐྱག་པའི་སྐུ་ཚབ་ཁྱེད་རང་ག་ན་གུང་ཁྲན་གཞིས་ལུས་ཞྭ་ར་མི་མང་གི་སྐུ་ཚབ་ཡིན་པ་ཆ་བཞག་ཁྱེད་རང་རྐུབ་འདྲ་བོ་བྱས་བསྡད་འདུག་ར། ཧྥ་རན་སི་བོད་མི་ཚོ་གི་སྐུ་ཚབ་ལབ་ཡ་དེ་ཁྱེད་རང་ཧམ་པ་ཚ་ཐག་ཆོད་ར། མ་གཞི་ནས་ཕ་ནས་ངོ་རྒོལ་སླེབས་ཚར་སོང་ཨ། དགག་པ་བྱེད་མཁན་སླེབས་ཚར་སོང་ཨ། ཁྱེད་རང་སྐྱག་རྫུན་རེད་ཧ་གོ་སོང་ཨ། ཨོ་ཁེ། ད་ལྟ་འདི་ཙམ་ཡིན། ད་དུས་ཚོད་མེད་རེད་བ། I'm going to continue. Okay, this is just part one. Yeah. བོད་རྒྱལ་ལོ།